ང་ཚོ། ཁྱོད་ག་རེ་བསམ་གྱི་འདུག་ཁྱོད་སྤུ་གུ་ང་ཚོ་གཉིས་ག་དུས་སུ་བསྡད། ཁྱོད་ལ་ད། ང་ཚོ་རང་ཚོ་ལ་ཨབ་ཌེཊ་བྱེད་ཀྱི་བྱེད་ཆོག་ད་རང་ཚོ་ང་ཚོ་family རུ་part of family རུ་ཆགས་ས་ར། ང་ལ་ད་ང་ད་འགྲོ་འདི་ལས་ཀ་བྱེད་མཁན་མང་ཅིག་ལ་སྤུ་གུ་ག་དུས་ད་སྤུ་གུ་ག་དུས་བཟོས་ཡིན་འདུག་ང་ཚོ་ལས་ལས་ཀ་བྱེད་ས་ལ་ཡ། ང་གཉིས་Q&A ཟེར་འོ་བསམ་ས་ར། ནི་འོ་འདི་གལ་སྲིད་ཁྱོད་ཚོ་ཡང་དྲི་བ་འགྲོ་ཡོད་ན་ནི་དྲི་བ་འདི་comment section ན་དྲི་རོགས་བྱེད་ར། བཀྲ་ཤིས་ང་ཡ་བཀྲ་ཤིས་ཁྱོད་ལ་དྲི་བ་ཞིག་དྲན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. དེ་རིང་ད་ངས་ད་བེག་འགྲོ་ལས་ཡག་ཚ་ཚ་ནས་ད་ནང་ལ་སླེབས་ནི་ང་ཚོ་ བཀྲ་ཤིས་ད་ནང་ལས་ཀ་ནི་རེད། ཇ་ཅིག་བཏུང་དགོས་སོང་། ང་ཚོ་ཇ་ཡང་ཇ་བཏུང་ག་ལེན་པ་ཇ་སྒང་ལ་ཡ་ཇ་སྒང་ལ་ཏིས་གནམ་གཤིས་ཡག་པོ་འདུག་ར། དེ་རིང་གནམ་གཤིས་ཏིས་ཨོ་གྲང་མོ་ དཔེ་སྐྱིད་པོ་འདུག་གི་ཨ་མ་ད་ངས་ད་ལྟ་རང་སྟོན་འོང་ར། སིན་སྐྱིད་ཉོ་འདུག་སན་སེཊ། དེ་ཕྱིན་ན་སྙིང་རྗེ་མི། གདོང་པ་ཡག་པོ་མཐོང་འདུག་ཡ། ཨ་ནི་ཡ་ང་རང་ཚོ་ལ་ད་YouTube ནང་ལ་regular བསྡད་འོ་བསམ་སི་ར་ཡ། ནུ་འདི་ད་ཀོན་ཊེན་ཊི་རང་འདུག་ར་ང་ཚོ། མིན་ད་ཀོན་ཊེན་ཊི་ད་ཡོད་ད་ང་What's in my bag འདུག་ད་འདི་བཟོ་འོ་བསམ་སི་ར། ཡ་ང་རང་ཡིན་དུས་ཚོད་འཁྱོངས་གི་མི་འདུག་ར། ནུ་འདི་ང་ཚོ་དེ་རིང་ད་ཇ་བཏུང་བ་སྒང་ལ་ཊེ་རེ་སི་སྒང་འགྲོ་ཡ་ལེན་པ་ཨ་ནི་ད་སི་མཉམ་དུ་ད། ང་ཚོ་ཇ་བཏུང་དུས་ད་སྐད་ཆ་འགྲོ་ད་བཤད་དེ་ཡོད་ནམ་རྒྱུན་ང་ཚོ་ཊེ་རེ་སི་སྒང་བསྡད་དེ་ཡོད་ཨང་འགྲོ་ང་ཚོ་ཝི་ལོག་གི་ཆུང་ཆུང་བཟོས་འོ་བསམ་སི་ཡ། ཁ་སང་ངའི་ཝི་ལོག་ནང་མཐོང་ཡོད་རང་ཚོ་ཡ། བི་སི་ཀིཊ་འདི་དང་། ག་རེ། ཁ་ཏ་མི་ཊ་འདི་ཡ། འོ་འདི་འཛོམས་མ་སི་ཡ། འོ་འདི་རང་ཚོ་ཟ་དེ་ཡ། ནམ་རྒྱུན་ང་ཚོ་བྷ་རའུ་ནི་རུ་ད་ཀབ་ཀེག་རུ་འདི་འདྲ་ཟ་ཡ། འོ་འདི་གནམ་གཙང་མ་གནམ། གནམ་སྔོན་མོ་སྔོན་མོ། གནམ་གཙང་མ་གཙང་མ་རུ། ལྡི་ལི་ང་འདི་འདྲ་ཐེངས་དང་པོ་མཐོང་སོང་ཡ། གནམ་སྔོན་པོ་སྔོན་པོ་གཙང་མ་གཙང་མ་བྱེད་ལ། ཇ་ང་ནམ་རྒྱུན་ག་འདྲ་བཟོས་ཡོད་ལབ་ན་རང་ཚོ་ཇ་ང་ག་འདྲ་བཟོས་ཡོད་མེད་ཧ་གོ་ངེས་འཕྲོ་ན་ཡ། ཚང་མ་ལོགས་ཀ་ལོགས་ཀ་ཡོད་ར་ད་ཟེར་ན་ནམ་ཁ་ཤས་དོ་ཡ་འོ་མ་དང་ཇ་དང་པ་ཏི་ཅི་ནི་ཚང་མ་མཉམ་དུ་བླུགས་ནི་སྐྱུར་གི་དོ་ཡ། ང་ཡང་དང་པོ་ཡ་ལོགས་ཀ་ཡོད་ཡ། ང་ཁ་ཤས་ལབ་ན་ཆུ་ཏིས་ནང་ལ་ཡ། ཇིན་ཇར་ཡ་ཇིན་ཇར་བླུགས་ཡོད་ར་སྐྱུར་གི་ཡ་ཡོད་ཡག་པོ་སི་ཊོང་ཡོད་སྐྱུར་གི་ར། ཨ་འདི་ནང་ལ་ཨེ་ལའི་ཅི་བླུགས་ཡོད་ར་ཡང་ཏིས་སྐྱུར་གི་ར། ཨ་ནི་ནེག་སི་ཊི་ལ་པ་ཏི་བླུགས་ཡོད་ར། པ་ཏི་བླུགས་ང་ཏིས་པ་ཏི་ཏིས་མང་པོ་ཡོད་ཡོད་ཡ། ཏིས་ཀ་ལར་ཇ་ཀ་ལར་ཨེ་འདྲ་རོ་ཏིས་དགོས་ཡ། ཁོ་ཡང་ཏིས་འོ་མ་ཏིས་མང་པོ་ཡོད་ཡོད་དགོས་ར་ཡ། ཨ་ནི་ང་ཏག་ཏག་རོ་བཟོས་ད་ནི། ཨ་ནི། ཁ་ཤས་མི་ཨ་རི་ཇ་ནང་ལ་ཆུ་གཅིག་བླུགས་མི་འདུག་ཡ། པིའོར་མིལ་ཀ་ཅིག་བཟོས་ད། ཡང་ང་ཡང་ཨ་འདི་ཡོད་རེད། ཡོད་རེད། འོ་མ་ཡང་འོ་མ་རང་བླུགས་ར། ཇ་གཅིག་ཆུ་གཅིག་མ་བླུགས་ནི་ཡ་ཇ་ཡོད་ནི་བཏུང་ཡིན་ཡོད། ང་ཡང་ཇ་ནང་ལ་ག་རེ་འོ་མ་ནང་ཆུ་ཏིས་བླུགས་ཡ། ཨ་ནི་ཇིན་ཇར་བླུགས་ཨེ་ལའི་ཅི་བླུགས་ད་ད་དུང་གཞན་པ་ག་རེ་བླུགས་ནི་འགྲོ་བར་ད་རང་ཚོ་ནི། པ་ཏི་བླུགས་སྐྱུར་གི་ཡོད་ཡག་པོ་སྐྱུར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 ་ཀ་ལར་ཐོན་གི་ར་ཇ་ཅིག་དེ་སི་ཊོང་ཀ་ལར་ཐོན་གི་ར། ཨ་ནི་གཞི་ནས་ང་འོ་མ་བླུགས་ཡོད་ར། འོ་མ་བླུགས་ཨ་ནི་ད་དུང་ང་སྐྱུར་གི་ཡོད་ཡག་པོ་སྐྱུར། གཞན་པ་ཁོ་ཡང་ཏིས་འོ་མ་ཡག་པོ་མ་སྐྱུར་ན་ཡང་ཁོ་གྲོད་ཁོག་ཏིས་ཤེས་གོ་ར་ཡ། ཌེ་རི་པྲོ་ཌག་ལ་ཏིས་ཏི་ཡོད་ར་ག་རེ། ཨེ་ལར་ཇི་འགྲོ་ཡོད་ར་བསམ་གི་འདུག་ག་ཡིན་ན། དེ་ཚར་གཉིས་གསུམ་ཤེས་ར་འགྲོ། དེ་རིང་ལོག་དེ་འདྲའི་ཊི་ཊོག་འགྲོ་རེད་ཡ། ད་ཇ་འཐུང་གི་འདུག་ཊི་ཊོག་འགྲོ་རེད་ད། ཁ་ལས་ན། ང་ཚོ་ཧོབ་ཏེ་ཧོབ་ཏེ་མེད་ཟེར་གྱི་རེད། ཁ་ལས་ཇ་འཐུང་གི་འདུག་ག་ལ། ང་ལོག་ཟེར་འདུག་ང་ལོག་བར་བར་ལུང་ད་དེ་འདྲ་གར་འགྲོ་འདིར་ད་དེ་འདྲ། ད་ནིའུ་སི་ད་ནིའུ་སི་བཀྲ་ཤིས་ལ་ཤིར། ལྡི་ལི་ལ་ནིའུ་སི་བ་ནི་མོར་ད་བས། རྫུན་མ་ཡ་ཞུ་ཡ་རྟག་པ་ཡ་ནིའུ་སི་ཡོད་ད་འདིར་ཡ། ང་ལ་སྒྲུང་བཤད་འདི་ར་ང་ཉན་དགོས་མི་ཨ། ང་ཚོ་ཨ། ལྡི་ལི་དུ་ཨ་ལན་ད་ལྟ་ཡ། གནམ་གཤིས་ཡོད་འདིར་ཉི་མ་ང་ཚོ་ལས་འབྱོར་ཡིན་ང་སློབ་གྲྭ་ལ། རྡ་རམ་ས་ལ་གནམ་གཤིས་ལས་འབྱོར། རྡ་རམ་ས་ལ་གནམ་གཤིས་ལ་ན་ཚར་ད་གི། རྡ་རམ་ས་ལ་གནམ་གཤིས་ལ་ན་ལ་འོ་མར། ཧ་ལུ་ཡ་འགྲོ་ཁྱོད་ལ་ན་རྡ་རམ་ས་ལ་གནམ་གཤིས་ལ་ན། གྲང་མོ། རྡ་རམ་ས་ལ་གི་གནམ་གཤིས་ལ་ན་ཡ་འདི་རེད་ད། འདི་སར་ཀ་སི་ཊིག་འགྲོ་རེད་ཡང་། ག་ལོ་ལ་ན་ཡང་། རྡ་རམ་ས་ལ་གནམ་གཤིས་འདི་གི་ཉི་མ་གཅིག་ནང་གོ་ལ་ཡང་། འགྱུར་བ་བཞི་འགྲོ་གི་ཡོད་ལོ་ད། གསུམ་བཞི་འགྲོ་གི་ལོ་ད། འདི་རྡ་རམ་ས་ལ་ར་ས་ཆ་གཞན་པ་རེད། རྡ་རམ་ས་ལ་གནམ་གཤིས་ལ་བར་ང་ཚོ་ནམ་རྒྱུན་རྡ་རམ་ས་ལ་ལ་རྡ་རམ་ས་ལ་གནམ་གཤིས་ལ་བར་ད། ཨ་ཕྲུག་ཚོ་སྐད་བཏང་འདུག་ཉི་མ་ཤར་ཆར་བཏང་། ཨ་ནི། འདྲ་མི་འདྲ་སེ་ར་བབས་འདྲ་མི་འདྲ་ཞིག་ཉི་མ་གཅིག་ལ་ཉི་མ་གཅིག་ལ། མཚམས་འདྲ་མི་འདྲ་བཏང་རོགས། གནམ་གཤིས་འདྲ་མི་འདྲ་བཏང་དང་། གནམ་གཤིས་ད་མིན། རྡ་རམ་ས་ལ་གནམ་གཤིས་ལ་ར་ཨན་པི་རི་ཌིག་ཊེ་བལ་ཡོད་རེད་ལ། ད་ལྟ་བའི་ཡ་ལྡི་ལི་དེ་འདྲི་འགྲོ་ཆ་བཞག་ ཆར་པ་བཏང་གི་འདུག་ར། ཆར་པ་རྒྱུན་རིང་པོ་བསྡད་མི་འདུག་ཆར་པ་རྒྱུན་རིང་པོ་མ་བསྡད་དུས་ཙམ་པ་ལ་ནི། ཡང་ཉི་མ་གཅིག་ཤར་དུས་ཙམ་པ་ཉི་མ་འོད་ཚ་བོ་རླངས་པ་མཉམ་དུ་འདུག་ར། ཁ་སང་ཉི་མ་གཅིག་ཆར་པ་ཨོ་ཡག་པོ་ཞིག་བཏང་ས་ར། འདི་next day དེ་ལ་ཉི་མ་གསུམ་ཆར་པ་བཏང་མ་ས་ར། ཨ་ད་ཞག་ཚན་ཡོད་འདུག་ཧུ་མི་ཌི་ཊི་ད་60དེ་བ་ལ་སླེབས་འདུག་ཡ་60རུ་སླེབས་འདུག་ར། ད་ལྟ་བི་ཏིས་འདུག་ད་ཡ། ཨན་བེ་རེ་བལ་རེད་ཤག་ཡ། ད་ལྟ་བི་ཏིས་ཚ་རུ་ད་འདོད་འདུག་ད། ང་ཚོ་བ་དེ་ལ་ཡ། མི་ས་སླེབས་འདུག་ད་ར། ཁོང་ཚོ། ཁོང་ཚོ་ཨེ་སི་བསྡད་མི་འདུག་ཡ། ག་འདྲ་ཞིག་བསྡད་ཡོད་ན་བསམ་ཡ་ཤག་ང་ཚོ་ད་ཨེ་སི་སྐར་མ་2མེད་ར། མ་རེད། ང་ཚོ་གཅིག་སྒང་ལ་ཡ་ཐོག་བཞི་བ་སྒང་དེ་འོ་ར་ཊོབ་དེ་ར་ཡ། འོང་དུས་ང་ཚོ་མཐོང་བ། བཀྲ་ཤིས་ང་ཡ་བཀྲ་ཤིས་ཁྱོད་ལ་དྲི་བ་ཞིག་དྲན། ཨོ་ལ་ཅག Coffee with Karan ལ་ར། Coffee with ག་རེ། Tea Talk with བདེ་ཆེན་ལ་ཅག་མ་ཤེས། ང་དེ་སྔོན་མ་ནི་སབ་སི་ཀ་རའི་བར་དང་ཚང་མ་ལ་འོ་ར་ང་ཅིག་བེ་སི་ཊི་ཊའིམ་ཅིག་ར། ཁྱེད་འདི་ཅིག་ར་ཇ་འཐུང་དུས་ཅིག་པོ་ཅིག་ང་ཡིན་ང་རང་ཡིན་ང་རང་ཡིན་སྐད་ཆ་འགྲོ་ཤེས་ལ། གཞན་པ་རུམ་ལ་ཡོད་དུས་ཁོ་བེད་ཕོན་ནང་རེད་ད། ཕོན་ནང་ཡང་མིན་ན་གེམ་ཡང་མིན་ན་ནིའུ་སི་སྐད་ཆ་ད་ཤེས་ར། ཡིན་ནི་ང་ཇ་འཐུང་དུས་ཡ་བེ་སི་ཊི་ཊའིམ་རེད་ཤག་ང་ཅིག་ནི་ཁྱོད་ཀྱི་ཡང་ང་གཉིས་བེ་སི་ཊི་ཊའིམ་ག་དུས་དང་ད་ལྟ་བར་དུ་ང་གཉིས་བེ་སི་ཊི་ཊའིམ་བྱུང་རྒྱུ་ཅིག་ར་འོ་འདི་ལ་ན་འགྲིག་གོ། ང་ཁྱོད་ལ་སར་པ་རའི་སི་སྤྲད་དུས་ཙམ་པ་ར་ཁྱོད་རང་ཀིའུ་ཊི་འདུག་འོ། ཨ་ལ་ཁྱོད་ང་དུས་སར་པ་རའི་སི་ནི་ང་ཨེ་ལེ་ཨེག་སའི་ཊེཌ་བྱེད་ད་འོ་དུས་ཀྱི་ཕྱིར་དུ་ང་སར་པ་རའི་སི་མང་སྤྲད་ལ། དཔེ་ཆ་ཡིན་ན་ད་ལ། གཞན་པ་ཀིའུ་ལ་ནི་ང་གཉིས་ཡ་ལྟད་མོ་ལྟ་མུ་བི་ལྟ་འགྲོ་དུས་ཀིའུ་འདུག་ཁ་ལག་ཕྱི་ལོགས་ཟ་འགྲོ་དུས་ཀིའུ་འདུག་ཕྱི་ལོགས་ལ་འཁྱམ་ག་འགྲོ་དུས་ཀིའུ་འདུག་ཁ་སང་ན་ནིང་རྩ་ལ་འགྲོ་དུས་ཀིའུ་དཔེ་བྱུང་སོང་། ཀིའུ་འདུག་མཉམ་དུ། ཙར་ཧང་ཏོང་། ནེག་སི་ཊི་ཊི་རིབ་ག་རེད་ད། ནེག་སི་ཊི་ཊི་རིབ་ག་འགྲོ་ཡ། ལ་དྭགས་རེད། ལ་དྭགས། ལ་དྭགས་ང་ཚོ་ལ་དྭགས་ཤ་ནེག་སི་ཊི་ཡར་ཡིན་ར། ང་དངོས་གནས་ང་ཚོ་དེ་ནེ་ནི་ཏཱལ་ཚབ་ལ་ལ་དྭགས་འགྲོ་ཡ་ར། སྔོན་ཆད་ན་ང་ཚོ་བྱུང་མ་སོང་། ང་ཚོ་ཁ་ཆེ་ལ་ན་ང་ཚོ་གུང་སེང་ཉུང་ཉུང་ར་རེད་འདི་ག་ལ། ཤེས་སྔོན་ཆད་ན་ང་ཚོ་ཕ་གི་ལ་ཉི་མ་ག་ཚོད་ཉི་མ་8-9ཙམ་འགོར་འདུག་ར། ང་ཚོ་ཕ་གི་འགྲོ་ཡ་ལ། ག་ལ་ན་ང་ཚོ་ཕ་གི་ལ་སྤུན་ཀྱག་ཡོད་རེད་ཡ། ང་སྤུན་ཀྱག་ཡོད་རེད་ལ་དྭགས་སྤུན་ཀྱག་ཁོ་ཚོ་ཡི་ཤོ་ལ་ཟེར་ཡ་ནི་ང་ཚོ་འགྲོ་ཡ་ཕྱིར་ད་དངོས་གནས་བྱས་ན་ང་ཚོ་ལ་གུང་སེང་ཉི་མ་ག་ཚོད་ར། ཉི་མ་ལྔ། ཁོ་ལ་ད་ཉི་མ་3མ་ཞིག་ར་མ་གསུམ་མ་ཞིག་ར་མེད་ཁྱེད་རང་། ང་ལ་ཉི་མ་5ར་ཟེར་ར་ཁོ་ལ་ཉི་མ་3། ང་ཉི་མ་5ལེན་ཤེས་པ་ད་ང་མ་རེད་ག་ཡིན་ལོ་ག་དེ་ཉིན་དེ་རང་ཚོ་གུང་སེང་ལེན་པ་འོ་དེ། རེད་རེད། ད་ཅི་ག་ལ་ད་ང་ཚོ་མར་ཆི་ལ་གུང་སེང་ལེན་ཤེས་ར། ང་ཚོ་ལས་ཀ་ལ་ད་ཏིས་དེ་ཡོད་ར། གུང་སེང་མང་པོ་མང་པོ་རག་མ་རེད། འདི་ག་ལས་རག་རག་བྱས་ནས་ཨེ་འདྲ་རོ་རག་ད། དུས་རིང་པོ་འདི་འདྲ་ཡ་ཉི་མ་8-9ཏིས་ཁག་པོ་རེད་ཡ། ཡིན་ནའི་ང་ཚོ་ཧ་མེད་ད་ནེག་སི་དེ་ལ་ང་ཚོ་ཉི་མ་8-9ར་ཊ་རའི་བྱུག་ར། འདི་ག་ལ་ཁོ་ལས་ཀ་བྱེད་ས་འདི་ལ་ཁོ་བེད་ཕ་གི་ལ་འདི་ར་སི་ནི་ཡར་ར་ནི་འོན་ཏེ་ཁོ་ལ་གུང་སེང་ར་ཏིས་ཁག་པོ་ཆེ་རེད་ཡ། ཉི་མ་8-9ལ་ར་ཨ་ལ་སྐྱེ་བོ་ཤི་ར་ར། མི་འདི་ང་ཚོ་ད་ལ་དྭགས་གནམ་གཤིས་ད་ད་ལྟ་ཡག་པོ་སྔོན་ཕྱི་ན་ཕྱི་ཟླ་7པ་དེ་མ་འགྲོ་ན་ཡག་པོ་ར། ད་ལས་ཆ་ད་ལ་དྭགས་ད་ནེག་སི་ཡར་བསམ་བློ་བཏང་ར། ཨ་ནི་ཕྱི་ཟླ་7པ་ང་ཕྱི་ཟླ་10་11དེ་མ་དེ་ཁྱབ་ངེས་ར། ཨ་ནི་ནམ་རྒྱུན་ང་ཚོ་ད་ཇ་རུ་བཏུང་ཞུ་དུས་ད་མོ་སི་ལི་ང་རང་གཉིས་ཌིས་ཀ་ཤན་ག་རེ་ལབ་ན་ཡ་ད་རང་ཚོ་ལ། ང་གཉིས་སྐད་ཆ་རྟག་པར་བཤད་དུས་ཙམ་པ་ལ་མང་ཆེ་ཡ་ཕིའུ་ཅར་ཡ་ཕིའུ་ཅར་ག་རེ་བྱེད་མེད་འགྲོ་ད་ཡ། ཨ་ནི་ཡང་ཕའི་ནན་ཤལ་པི་ལེ་ནིང་བྱས་རོགས་དང་། This month. Family planning དང་། This month expense ག་ཚོད་ར་ཨེགས་པེན་སི་ག་ཚོད་ཆགས་སོང་། ཨིན་ཀམ་ག་ཚོད་རག་སོང་། ག་ག་ལ་ཨིན་ཝེ་སི་བྱེད་ཡིན་ད་ཚང་མ་ང་ཚོ་འདི་ལོ་ནང་ལོགས་ལ་ང་རང་ཚོ་ཕེ་མི་ལི་པི་ལེ་ནིང་འགྲོ་ཟེར་འགྲོ་བསམ་བློ་ར་བཏང་། ད་མི་ཚང་མ་ཨེ་འདྲ་རོ་ཡོད་ད་མི་མང་ཆེ་ཨེ་འདྲ་རོ་ཡོད་རེད་ཡ། ད་ང་གཉིས་ཆང་ས་རྒྱག་ཚར་རེད། ད་སྤུ་གུ་ག་དུས་བསམ་བློ་གཏོང་གི་ཡིན་ན་ལ་ཁ་ཤས་ཡ། ང་ཚོ་ལས་ཀ་བྱེད་ད་ཁོང་ཚོ་ཏིས་བྱེད་ལ་འགྲོ་ད་ཡ། རྒྱ་གར་འདུག་ད་ཆང་ས་རྒྱག་ལ་ལ་ནམ་ས་ཐོར། རྒྱ་གར་འདི་གའི་ཆང་ས་རྒྱག་ད་ཤ་རྒྱག་སྤུ་ཏོག་ཨང་ཅིག་མི་འགྲོ་ཡ། ཁོང་ཚོ་བསམ་གྱི་ཡ་ང་ཚོ་བན་དེ་རེད་བསམ་གྱི་ཡོད་ར་ཡ། ང་ཚོ་ཡང་སྤུ་གུ་ཅིག་ཡོད་ན་བསམ་བློ་འདྲ་མི་འདྲ་བཏང་འོ་ར་ཡ། སྤུ་གུ་འདི་ག་ཅིག་སློབ་སྦྱོང་དང་། སྤུ་གུ་ག་ཅིག་ཨིན་ཤོ་རན་སི་ད་འདྲ་མི་འདྲ་བསམ་བློ་བཏང་འོ་ར་ད། རེས་པོན་སི་བི་ལི་ཊི་ཡོད་ར། ང་ཚོ། ཁྱོད་ག་རེ་བསམ་གྱི་འདུག་ཁྱོད་སྤུ་གུ་ང་ཚོ་ང་གཉིས་ག་དུས་སུ་བསྡད་ར། ཁྱོད་ལ་ད། ད་ཧ་ལི་གི་ལ་པེ་ཤ་ཟ་གི་ཟེར་བྱེད་ཡོད་ཙམ་ད། སྤུ་ལོ་2བྱེད་ལ། ཁྱོད་ལོ་2ཏག་ཏག་རེད་བསམ་གྱི་འདུག་ཨ་ནི། ཁྱོད་ག་རེ་བསམ་གྱི། ང་པའི་བསམ་གྱི་འདུག་ཡ། སྤུ་གུ་ད་ལོ་2རྗེས་ལ་ཏག་ཏག་རུ་རེད། ལོ་2ནང་ལོགས་ལ་ཡ་མིན་ན་ལོ་2རྗེས་ལ་ད་ཤོར་སྤུ་གུ་བཞག་ན་ཡ་ཏག་ཏག་རེད་བསམ་གྱི་འདུག་ཨ་ནི་ཧ་ར། ང་ཡ་སེ་ཊལ་གོལ་བྱེད་ཡིན་འགྲོ་ལ་ན་ང་ལྡི་ལི་རང་ལ་ད་སེ་ཊལ་བྱེད་ཡིན་འགྲོ་མི་འདུག་ཡ། ད་རྗེས་མ་མ་འོངས་པ་ད་ང་ཚོ་སེ་ཊལ་རུ་བྱེད་དགོས་ན། ང་ཡ། ཕུགས་རྒྱང་རིང་པོ་འགྲོ་བསམ་བློ་བཏང་ན། ང་ཡིན་ན་དབུས་ས་ནས་ཡོང་ར་ཡ། ལྡི་ལི་ལ་དེ་ད་ཁག་པོ་རེད་ཤག་ཡ། ཀེ་ཇི་རི་ཝལ་གི་ག་ལ་ར་བ། 2030་རེད། 2035་ཡིན་ན་2030་ཡིན་ན་ཞིག་གོ་འདུག་ཡ། ད་ད་ལྟ་ཀ་མར་ཤལ་བེ་ཧི་ཀལ་ཡོད་མ་རེད། དེ་གི་གང་ཟག་ཨི་ལེག་ཊ੍రిག་བཟོ་གི་ཡོད་ལ་ད། ཊེག་སི་དང་དེ་གི་ཚང་མ་ཨི་ལེག་ཊ੍రిག་ཆེར་ད་འུ་དེ་ཁོ་ཚོ་ལ་ཡ་འདི་སྤྲད་ད། གལ་སྲིད་འདི་མ་བྱས་ན་ཆད་པ་འགེལ་ད་ཁོ་ཚོ་ལ། ད་འུ་དེ་ལ་དུས་ཙམ་པ་ལ་ད་ངས་ག་རེ་བསམ་གི་ལབ་ན། ལོ་20་ནང་ལོགས་ལ་ཡ། ག་ར་འོ་གི་ཨི་ལེག་ཊ੍రిག་འགྲོ་བཟོས་འགྲོ་བྱེད་ར་ཡ། གཅིག་ག་ལ་རྒྱ་གར་གི་ཀེ་པི་ཊལ་ར་ཡ་ལྡི་ལི། ཡིན་བྱས་ན་ཡང་དེ་གཙང་མ་འགྲོ་ཆ་དེ་འདྲ་ཆ་ཡི་རེད་བསམ་གི་མི་འདུག་གཙང་མ་འགྲོ་བྱས་གནམ་གཤིས་ཡག་པོ་འགྲོ་ཆ་ཡི་རེད་བསམ་གི་མི་འདུག་ཁོ་ཡ་བསམ་བློ་ཡོད་རྒྱུན་རིང་པོ་བཏང་གི་རེད་ཡ་མིན་སི་ད། ལྡི་ལི་ལ་བསྡད་ན་ད་ཨེ་འདྲ་ཨེ་འདྲ་ཆགས་རེད། ང་དང་ང་ད་བེད་ཏིས་ང་ཡོད་ང་ཨེ་འདྲ་ཕྱི་རྒྱལ་འགྲོ་ཡ་ང་མུ་ད་མི་འདུག་ར། ཡིན་ནའི་ང་ཏིས་ཕྱི་རྒྱལ་འགྲོ་ལ་ཡིན་ན་ཨེན་ཝའི་རོན་མེན་ཊི་ད་དེ་ཚོ་གཙང་ང་མཐོང་གི་འདུག་ར། ནི་ད་རྒྱ་གར་གྱི་ལྟ་བ་འཁྱེར་སྟངས་དང་ཕྱི་རྒྱལ་ལྟ་བ་འཁྱེར་སྟངས་ཏིས་ལོགས་རེད་བསམ་གི་འདུག་ཡ། འོ་དེ་ང་ཕྱི་རྒྱལ་ལ་ཏིས་བསྡད་མཁན་འཁྲུག་འདུག་ཡ། ཁོ་ཡང་ཡང་མིན་ན་ལྡི་ལི་ཡང་མིན་ན་གཞིས་ཆགས་དེ་འདྲས་ལ་བསྡད་མཁན་འཁྲུག་འདུག་ང་གཞིས་ཆགས་དེ་བ་ལ་བསྡད་མཁན་འཁྲུག་འདུག་ཏིས། སེམས་པ་ལྷོད་ལྷོད་འགྲོ་ཡ། ང་ཚོ་ཏིས་སུ་བཏང་བ་ད་ནང་འུ་ཆགས་འདུག་ང་ཚོ་ཇ་བཟོ་ལ་འདུག་ཇ་བཟོ་ལ་འདུག་ད་འུ་ཚོ་ལ་དུས་ང་ཚོ་ཕྱི་རྒྱལ་ལ་ད་ང་ད་ཡ་འདྲ་མི་འདུག་ར། ཕྱི་རྒྱལ་འགྲོ་ནི་ད་པི་ལེ་ནིང་བྱས་ན་ད་ང་ཚོ་ག་ར་འོ་ར། ཡང་མིན་ན་ལྡི་ལི་ལྡི་ལི་བས་ད་དེ་མར་ཞིག་རང་གཞིས་ཆགས་དེ་བ་དེ་ངས་འགྲོ་ང་ད། ཁོ་གཞིས་ཆགས་བས། གཞིས་ཆགས་ལོ་ད་ཡ་སེ་ཊལ་ཆགས་དེ་ངས་འགྲོ་འདུག་ལ་ད་ལྟ་འོ་ར་ད། ད་ང་ར། རེད་ད། ང་གཉིས་ཕར་ཚུར་ད་འདི་ཕྱིན་ནས་བསམ་བློ་བཏང་ནས། ཧ་ལོ་ར། དམིགས་ཡུལ་གཅིག་ཁྱེར་ནས་འགྲོ་ར་ད། དུས་ལྟ་ན་ང་ད་ཁོ་གི་བསམ་བློ་བཏང་ན་བྱོས་ར། ད་གཞིས་ཆགས་འགྲོ་ལ་ན་ད་སོ་སོ་ཕ་མ་རྩ་ལ་ཡོད་རེད། ཨ་འདི་ག་ལ་གནམ་གཤིས་དང་ག་རེ་ཐོག་ནས་ནས་སྐྱོ་ཡོད་རེད་ད་འོན་ཏེ། རེད། ང་གཅིག་གང་ལ་ཡང་ང་དུས་ལྟ་ད་བེ་ལུ་ཀུ་པི་གཞིས་ཆགས་ད་ལྟ་འདི་གང་ལ་ལྕགས་སྐུ་གཞིས་ཆགས་འདི་གང་ཡིན་ན། ད་ག་ལེ་ག་ལེ་ཡར་རྒྱས་ཡོད་འགྲོ་ས་ད་ཡ། མའི་སོར་ད་ཡར་རྒྱས་ཡོད་འགྲོ་ས་ད་ཡ། ད་ལོ་10་ལོ་20་རྗེས་ལ་རྒྱུ་མ་ད་ཡར་རྒྱས་ཡག་པོ་འགྲོ་རེད་ཡ། གཅིག་ག་ལ་ཧུན་སུར་འགྲམ་ལ་ར་ཡ། ཚང་མ་ལི་དོ་ཡ་གཞིས་ཆགས་ཁག་འགྲམ་དེ་ལ་ཡ། ང་ཚོ་རང་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཆོག་ད་རང་ཚོ་ཡི་ང་ཚོ་ཕེ་མི་ལི་རུ་པར་ཊི་ཨོཕ་ཕེ་མི་ལི་རུ་ཆགས་ས་ར། ཊི་ཊོག་ཨ་ནི་ད་ལྟ་སི་ཛན་1་ག་ཅིག་ཨེ་པི་སོ་ཌི་གཉིས་པ་དེ་རྗེས་ནས་ནི་ག་དུས་དེ་ནས་ར། ཨ་ནི། All about us, all about our personal life ར། སྔོན་ཆད་ང་ཚོ་ང་ཡིན་ན་ང་རུ་ཡིན་ན། མོ་ཞིག་མ་རྩ་ནི་ཁོ་ར་རོགས། གྲོགས་མོ་པའི་ཉུང་ཉུང་རེད། ཡུལ་སྐྱོ་དེ་སྤུས་དག་པོ་བྱས་ཉུང་ཉུང་མ་འདོད་མ་རེད། ཞུ་ཞུ་སྐད་བཤད་དགོས་མ་ར་སྙིང་རྗེ། ང་སྐད་ཆ་བཤད་པ་ཞིག་ནས་རྦད་དེ་ཁོ་ར་ཚང་མ་ཤེར་བྱེད་དིང་མེད་མིན་ས། རེད་ཡང་། ཡོད་ཅིག་གི་ར་ཁ་ཤས་ན། ཉི་མ་གཅིག་ག་ཞིག་གང་ཚ་སྒྲུང་གང་ཚ་ཉག་ར་ང་ལ་དགོངས་དག་བྱེད། ང་ར་ཌེ་ཊའིམ་ལ་ག་བྱུང་སོ་ག་རེ་ག་རེ་བྱུང་སོ་ག་གེ་ཤིང་། ཚང་མ་ང་ཁོ་ལ་སྐད་ཤེར་བྱེད་དུ་ཡོད་ཡ། ད་རེད་འདི་ངའི་ཕར་སི་ཊའིམ་ཡོད་ཡ། ང་རང་ཚོ་ལ་སྐད་ཆ་ཚང་མ་ངའི་པར་སོ་ནལ་སྐོར་ལ་ཁོ་ར་ཤེར་བྱེད་འདི་ཡ། གཞན་པ་ང་ཕེ་མི་ལི་པི་ལེ་ནིང་དང་ཨོལ་སེ་ཊལ་བྱུང་མེད། ཚང་མ་ང་རང་ནང་མི་ལ་མ་ཤེས་ཤིང་མེད་ཡ། ཡ་ཡ་ཅི་ཤེས་ནི་ཇ་བཏུང་ཚར་སོང་། ང་ཇ་བཏུང་ཚར་ཡིན་ར། ང་ཡང་འདི་ཏིས་ལྷག་ཤག་ང་ཚ་བ་ཡོད་ཚིག་འདུག་ང་རུམ་ནང་འགྲོ་ཡ་ཡིན། ད་ནེག་སི་ཊའིམ་ང་ཚོ་སྐད་ཤོར་ད་ལྟ་ཡ་གནམ་གཤིས་སྐྱིད་པོ་འདུག་ར། ཡིན་ནི་རླུང་རྒྱག་ཡིན་ར་ཡ། རླུང་རྒྱག་ན་ཡོད་སྐྱིད་པོ་ཆགས་ས་ར། ད་ལྟ་རླུང་རྒྱག་འོང་མ་ར། ཨ་ནི་ངས་ད་ལྟ་ལ་ས་ས་དེ་ཚ་བོ་ར། ཨ་ནི་འོ་དེ་ཁོ་ཧིཊ་དེ་ད་རང་དེ་དེ་ཤག་ཨ་ནི་ཚང་མ་ལ་ང་ཚོའི་སྐད་ཆ་ཉན་པ་ལ་ཐུགས་རྗེ་གནང་། ཨ་ནི་ནེག་སི་རྗེས་མའི་བརྙན་ཐུང་ལ་འོ་ང་ཚོ་Q&A་ཅིག་བཟོ་འོ་བསམ་སོང་། ཨ་ནི་Q&A་བཟོ་འོ་བསམ་སོང་། ཨ་ནི་འོ་དེ་གལ་སྲིད་ཁྱོད་ཚོ་ཡང་དྲི་བ་འདྲ་ཡོད་ན་ནི་དྲི་བ་དེ་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་བྱེད་ར། སོ་ཀོ་མེན་ཊི་སེག་ཤན་ནང་ལ་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཡིན་གཅིག་མིན་གཅིག་བྲིས་རོགས་བྱེད་ལོ། ང་ཚོ་ནེག་སི་གུང་སེང་དེ་ལ་ང་What's in our bag ཡ། ང་ཚོ་ང་གཉིས་བེག་ནང་ལ་ཁ་ཐོག་འོ་དེ་ངེད་རང་ཚོ་བསྟན་འོ། ཨོ་ཁེ། ཨ་ནི་ཚང་མ་ལོ་ནེག་སི་ཊའིམ། བའི་ཚང་མ་ལོ་ལ། See you next.